ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། Welcome back to my channel. ཨ་ནི་ཁ་སང་གི་ཨ་ནི་ངའི་བརྙན་ཐུང་འདི་ཚང་མ་ལོ་སྤྲོ་བོ་ཡོང་ཡོད་ཀྱི་རེད། ག་ཅི་ལབ་ན་ནམ་རྒྱུན་དང་རྩིས་བྱས་ན་ཨ་ནི་ངའི་བརྙན་ཐུང་འདི་གཟིགས་མཁན་མང་ང་འདུག་བ། ནམ་རྒྱུན་རྩིས་བྱས་ན། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་ལབ་ར་སྙིང་ཐག་པ་ནས། དེ་རིང་ཉིན་མོ་འདི་ཨ་ནི་ག་འདྲས་ལབ་ན་དང་པོ་དང་གཅིག་པ་རང་རེད། ཡིན་ནའི་དེ་རིང་ཕལ་ཆེར་མི་ཉུང་ང་ཡོད་ཀྱི་རེད། ཨ་ནི་དང་པོ་ང་སྤོ་སྤོ་ལགས་དང་རྨོ་མོ་ལགས་ཡིན་མང་པོ་ཐུག་སོང་ར། སེམས་པ་སྐྱིད་པོ་རུ་བྱུང་སོང་། ག་ཅི་ལབ་ན་ངས་ཁོང་ཚོ་རོགས་པ་བྱས་ཡིན་ར། ད་ག་ནང་བཞིན་སེམས་པ་ཡི་སྐྱོ་བོ་བྱུང་། ག་ཅི་ལབ་ན་ཁ་ཤས་ཕ་མ་འདི་ཚོ་གཅིག་པུ་བསྡད་ཀྱི་ཡོད་རུ་གསུངས་སོང་ང་ལ། ཨ་ནི་ངའི་ལན་པ་ག་བ་བསྡད་ཀྱི་ཡོད་ག་འདྲ་རེད་འགྲོ་ལབ་ཡིན་ར། ཨ་ནི་ནང་ལ་གཅིག་པུ་རེད་རེད་གཅིག་པུ་ཡིན་ལབ་ཟེར། སྤུ་གུ་འདི་ཚོ་ག་བ་ཡོད་རེད་འགྲོ་ལབ་ཡིན་ར། སྤུ་གུ་འདི་ཚོ་འབྲེལ་བ་མེད། ཁ་ཤས་ཕྱི་རྒྱལ་ལ་ཡོད་ལབ་ཟེར། ཨ་ནི་འབྲེལ་བ་བྱེད་ཀྱི་མེད་རེད་འབྲེལ་བ་མེད་རུ་ལབ། དེ་སེམས་པ་ཕམ་པོ་རུ་བྱུང་སོང་། དེ་རིང་བརྙན་ཐུང་ལ་ཅིག་ང་ཨིན་དི་འགྲོ་མེད་པའི་རེ་བ་ཡོད་ར། ད་སྤོ་སྤོ་རྨོ་མོ་མང་པོ་ཐུག་པ་ཡིན་ན་ཡང་ད་ཚང་མ་ཧྲ་ཏག་ཏག་ཡོད་རྒྱུ་རུ་བྱས་ནང་མི་ཡོད་རྒྱུ་ཨིན་དི་རུ་རེ་བ་ཡོད། ཚང་མ་ལོ་མཇལ་དགོས་བ་ངའི་བརྙན་ཐུང་འདི་ནི་ཇུས་ཏག་ཟེར་རོགས་གནང་། 초등학교 영어 수업 시간에 배웠었던 현재 진행형 같아. 하루에 10번 내 맘이 움직여. 이상하고 아름다운 초등학교 영어 수업 시간에 배웠었던 현재 진행형 같아. 하루에 10번 내 맘이 움직여. 이상하고 아름다운 초등학교 영어 수업 시간에 배웠었던 현재 진행형 같아. 하루에 10번 내 맘이 움직여. 이상하고 아름다운 영어 수업 시간에 배웠었던 현재 진행형 같아. 하루에 10번 내 맘이 움직여. 이상하고 아름다운 수업 시간에 배웠었던 현재 진행형 같아. 하루에 10번 내 맘이 움직여. 이상하고 아름다운 초등학교 영어 수업 시간에 배웠었던 현재 진행형 같아. 하루에 10번 내 맘이 움직여. 이상하고 아름다운 초등학교 영어 수업 시간에 배웠었던 현재 진행형 같아. 하루에 10번. ག་རེ། སྨན་ཁང་ལ། གོ་སྨན་ཁང་། དཔེ་ཆ་གོ་གོམ་20་གོ་ཊི་ཀེ་ཊི། འགྲོ་རྐང་པ་སྟོན་ཡ་དེ། Free medical camp དང་འདི་ལ་དེ་རེད། ག་རེ་གི། ག་དུས་སྟོན། ག་དུས་སྟོན། ང་ལ་ཀུ་ར་རེད་ས། ཀུ་རེ་མི་གར་བྱེད་ཌོག་ཊར་ལ་འདི་བྱེད་ནི། ང་ལས་ཀ་ཡོད། ལས་ཀ་ཡོད་གར་ལས་ཀ་ཡོད། སྨན་པ་ལས་འགྲོ་ག་འགྲོ་ག་རྐང་པ་སྟོན་རེད། ཨ་ནི་ད་ལྟ་ར་ང་ཚོ་དེ་འབྱོར་སོང་ར་གཙུག་ལག་ཁང་ལ། ཨ་ནི་འགྲོ་ག་ཅིག་ཁ་སང་མ་ནི་གོང་ས་མཆོག་ཅིག་ང་ཚོ་མཇལ་ཁ་རག་སོང་བ་ཁ་སང་མ། འོ་འདི་སྐབས་ལ་ནི་མ་རྐང་པ་བཀྲུས་ཤག་ར་དེ་སྟོན་པ། ད་ཚ་ཚ་སོ་མ་རང་རྐུབ་ཚང་མ་ཚོ་ཚོ་རེད་དྲག་པ་དྲག་པ། ཉེ་ས་མ། གང་། གང་སོང་བ་དེ་དང་ག་ཨ་མ། གང་དུ་གཙང་མ་གཙང་ཡོད་ད། གང་དུ་གཙང་མ་ཡོད་ར་ནི། ཁ་ཅིག་ཁ་ཅིག་ཁ་ཅིག What a drink? What drink? Drink? What are you doing, Lord? ཁོང་ཚོ་ཁྱིམ་ལེན་ཡས། Yeah, draw twins. Twins. ནང་གོ་ས་ད་གས། ཁོང་ཚོ་ཁྱིམ་ལོག་རང་ནི། ཁྱིམ་ཤོ་ལ་མེ་ཨ་ནི། ཁོར་སོ་སོ་ཇི་ཡོད་ནང་ལོགས་གྱོན་འདུག་བདག་པོ་མི་འདུག་ན་སུཊ་ཀེས་ན་འདུག་གོ་འདུག་གང་ཤ་ལ་བདག་པོ་མི་འདུག་འགྲོ་ག་ཡོད་ཅོག་སོ། ཨ་ཅག་གི་ལ་ད་ངའི་ཕོན་བཏང་ན་ཡང་ང་ལ་ཤིང་ས་མ། ངའི་ཨ་ཅག་ཡང་ལ་མེ་སེ་ཇི་ཤ་ཤོར་ཁྱེད་ཕོན་བཏང་། ཅུ་ཡོང་ལ་ལ་ད་ལེ། ཡང་ལ་མེ་སེ་ཇི་བཏང་གོ་ལེ། ཡང་ལ་ད་ལེ། མེ་སེ་ཇི་བཏང་གོ་ར་ཨ་ནི་ཁྱེད་ཕོན་བཏང་གོ་ཟེར། རྒྱུ་ད་ན་ཁ་ར་རྒྱུ་ཨེག་སི་རེ་རྒྱག་ས་རུ་དེ་ཡོད་མར་ད་སྨན་སྤྲད་གོ་མར་ད་ཅེག་ཨབ་བྱེད་གོ་ཕི་ལར། རྒྱུ་བ་གྲ་རྒྱས་ལ་སྨན་སྤྲད་གོ་རྒྱུ་ཅེག་ཨབ་བྱེད་གོ་རྒྱུ། ཨེག་སི་རེ་བྱེད་གོ་རྒྱུ་ལ་ད་ཡང་། རྒྱུ། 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 ཨ་བི་ཌིའོ་བཏང་ན་ཁ་ཅིག་ཁྱོད་ལ་བཏང་ཝ་ཙབ་ན་རྒྱུ། ཨ་འདི་རང་། བཏང་གོ་ལེ། ཨ་ཡ། ར་ཡི་དང་ཡེ། ར་རྒྱུ་རྒྱུ་རྒྱུ། མཛེས་ཡ་ཅིག་འདུག་བོད་པའི་སྙིང་རྗེ་མོ་ཞིག་འཛོམས་མ་ལྟ་དེ་ཤི། སྐྱོ་ཆེན་དེ་ལ། མི་ཁ་ཤས་ད་ད་དུང་ག་ཚོད་མྱངས་དེ་ཡོད་ར་སྡུག་པོ་གང་ལ། ཨ་མ་ལགས། ཁ་ཤས་འདི་གཉིས་ལ་ཡོད་རེད། ད་ལྟ་ཉི་ཤར་ཡོད་རེད། She is on medication for also cancer. ཞལ་ལག་ཉིན་གུང་ཞལ་ལག་ཕོ་བ་དག་འདི་ཚོ་ཅི། ཨ་ལེ། ཨ་ལེ་गैस्ट्रिक बहुत हो रहा है बोला। इतना दर्द। ཏི་རི་ཤོར་གི་འདུག་ལན་པ། Pain, pain. No pain. ན་གི་མི་འདུག་ཕོ་བ་ན་གི་མི་འདུག་Gas. Gas མང་པོ་ཆགས་ཀྱི་འདུག Yes, gas. कब से, how many days? ག་ཚོད་ཆགས་སོང་། གནམ་གཤིས་གྲང་དུས་མང་པོ་འགྲོ་གི་འདུག་ར། དེང་སང་དྲག་ག་འདུག विंटर में बहुत ज़्यादा होता है बोला ना, समर में तो इतना नहीं होता है। Motion, latrine. ཨ་ལེ་གསང་སྤྱོད་ག་འདྲ་རོ། Normal. Yes. No loose motion. Loose motion འགྲོ་གི་མི་འདུག་གྲོད་ཁོག་བཤལ་རོ། གྲོད་ཁོག་བཤལ་དུས་ཨ་སྟེང་ལ་གཅིག་བཤལ་ར། ཨ་ནི་གྲོད་ཁོག་འདི་ཀོན་ཊོལ་མེད་རྒྱུ་དེ་རེད། ཨ་ལེ་ཤོར་འགྲོ་འདུག་གོ་འདུག་ལ། ཨོ་ཤོར་འགྲོ་ནི་ཨོ། जब डायरिया होता है ना, कंट्रोल नहीं होता है बोला कभी कभी, sometimes. When was the last diarrhea? Last ག་དུས་རེད་ལ། ཉི་མ་ག་ཚོད་སྤར་ར། ད་གྲོད་ཁོག་བཤལ་ང་ཚོ་ཉི་མ་གསུམ་བཤལ་གྱི་འདུག་རོ། ཡ་ཐུ་དུ་དུ་དེ་འདྲ་གཅིག་བཤལ་གྱི་འདུག་ལ་ཡ་ར། 3 days. कितने कितने दिन में होता है? ཉི་མ་ག་ཚོད་ག་ཚོད་སྤར་ར་ལ་ཆགས་ཀྱི་འདུག་ལ། No pain? ན་གི་མི་འདུག་ཕྲུ་གུ་ཆུང་ཆུང་དེ་སྙིང་རྗེ། སྙིང་རྗེ། ཧེ་ཧེ་ཧེ། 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 ཅ། ཅ། ནའི་ལ་ས། ནའི་ལ་ས། नहीं बोलता है वो। नहीं लगता। ཨོཾ་མ་ཎི་པདྨེ་ཧཱུྃ། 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 रुको ना, मनो कर। ཨོཾ་མ་ཎི་པདྨེ་ཧཱུྃ། མོ་ཤི་ཏེ། གསང་སྤྱོད་ཞིག་ཆུ་འཐུང་ག་ལེན་པ། ཁ་ལག་བཀྲུས་ན་མ་ཤི་མི་མང་པོ་བེད་སྤྱོད་བཏང་གི་འདུག་བ། ཚར་རེད། འདུག Hina Tour and Travel India ལ་ཤི། དེ་གོ་ཁ་ལོར་ལི་ཌར་ཨིན་ཅཱརྗ་ཨ་མ་རེད། ད་ཚང་མ་དུབ་སེ་རྒྱ་རེད། ཨིན་ཅཱརྗ་ལ་དེ་ག་ར་དོ་ཨ། So we are done and now packing. ད་དེ་རིང་ནས་ང་ཚོ་ཨིན་ཅཱརྗ། ད་ཌོག་ཊར་འདི་ཚོ་དཔེ་མཛོད་ཁང་འགྲོ་ཡ་རེད་ཤག་གངས་སྐྱིད་ལ། ང་ཚོ་ཨིན་ཅཱརྗ་གི་འགོ་ཁྲིད་པའི་སྒང་ནས། ཨིན་ཅཱརྗ་དེ་དང་དེ། Last patient རེད། དེལ་གཅིག་དོ། ཨ་ནི་དེ་གཅིག་དོ། ཨ་ནི་ད་ཚང་མ་ཡ་དུབ་ཚོད་རྒྱག་ཚར་རེད། ཨ་ནི་དེ་ཚང་མ་དུབ་ཚོད་རྒྱག་དེ་ད། དེ། སྐོར་ཞིག་རྒྱག་སྐོར་རྒྱག་མེད་འོ། ཚ་སྟངས་ང་ཚོ། ཟླ་དཀར་མཚོ། ཟླ་དཀར་མཚོ་ལ། ཟླ་དཀར་མཚོ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཤོག་ཚ་སྟངས་དེ་རིང་ང་ཚོ། ད་རང་རེད། ད་ང་ཚོ་འདི་རྫོགས་ཚར། Free medical camp ལ་ཡོད། སྐྱིད་པོ་བྱུང་སོང་། Going back to room. དེ་རྨོ་མོ་ལ་ངི་འགྲོ་དེ་ཤི་དེ། སོ་ར་ལ་ག་འདྲེར་དེ་འདྲེ་བག་བ། དེ་འདྲེ་མ་ར་ཡ། ཀྱ་ཀྱ་ལ་དེ་འདུག་ངི་འགྲོ་དེ་ཤ། ད་རྨོ་མོ་དེ་འདྲ་མཐོང་ར་སེམས་པ་ཅིག་བྱེད་ཀྱི་ལམ་སང་། དེ་རིང་ཡང་རྨོ་མོ་ལ་ཅིག་མཐོང་ས་ཁྱེད་ཚོ་མཐོང་ས། ག་འདྲའི་སེམས་པ་སྐྱོ་ནས་མིག་ཆུ་བཏང་གི་འདུག་ད། ང་ཚོ་རོ་ཡིན་ན་དྲང་མོ་བཤད་ན་བོད་སླེབས་རྒྱུ་མ་ར་ཡིན་ནི་སྐད་ཆ་ཡག་པོ་ཡིན་ནི་ཧ་གོ་གོ་མ་ར། ཧ་གོ་ཡ་གལ་ཆེན་པོ་ར། ལ་དེ་ངས་ད་ཅིང་རོགས་པ་བྱེད་ཡིན་པ་འོ་དེར་ཏེ། ཉིན་བྱེད་ཁྲག་ཤེད་མཐོ་བོ་འདུག་ལ་ས། ཨ་ནི་ཧོ་བོ་གང་ལ་དབུགས་དགའ་གི་འདུག་ལ་ས་ཁྲག་ཤེད་མཐོ་དྲགས་ནས། མཇལ་ལྟ་དང་། ཊུ་ཝིན་སི་རེད་ཤི་དེ་མོ་དང་། མོ། རྩེད་མོ་རྩེ་དེ་ཤི། ནང་ལས་སོ་ག་ལ་ག་སོ། ཨོ་ད། ཨི་ཁ་ཅན་གེ་ཡོད་ན་ར། ཨོ། མི་གཅིག་ང་དྲན་གྱི་ཟེར་ཧའོ། Someone miss me. I'm so tired. Miss མང་ཅིག་བྱེད། དོ་ལོ་ཙ་ཤི། Wow. Back to my room. I'm so tired and someone is missing me. 6 དང་སྐར་མ་10 ཟིན་ཚར་ཤི་ར་ཤི། ངས་ད་ཅིང་ལས་དང་ང་ལའིབ་འགྲོ་དུས་ངས་འགྲོ་ལེན་པ་དང་ང་སྐར་མ་ཚེ་ཆགས་ནས་ཨ་ནི་རྗེས་ལ་ང་ཡར་ལངས་འགྲོ་ལེན། 6 དང་སྐར་མ་10 ཟིན་ཚར་ཤི་ག་ན་ང་བི་ཌི་ཡོ་ཨེ་ཌི་ཊིང་བྱེད་དེ་ར་ད་ལྟ། འོ་རིན་ཙང་ཨ་ནི་དེ་རིང་གི་བརྙན་ཐུང་འདི་ང་ད་ག་རང་ཙམ་བཤད་ཡིན་ར། ད་དུང་ང་ཚོ་ཡོད་ར་ད་དངོས་གནས་བྱས་ན་ཡ་དེ་རིང་དགོང་དག་ང་ཚོ་ཡ་མེང་ལོར་ལ་ཨ་ནི་ང་ཚོ་དེ་ཝོ་ལན་ཊི་ཡར་བྱེད་མཁན་ཚང་མ་བྱས་ཕ་གི་པེ་ཤེན་ཀེར། Patient Care Trust ག་ཅིག་མེམ་བར་བྱས། ཨ་ནི་ཨིན་ཅར་ང་ཚང་མ་མཉམ་དུ་བསྡད་རྗེས་སར་ཊི་ཕི་ཀེ་ཊི་འགྲོ་ཏམ་མེད་ལ་སོང་། སར་ཊི་ཕི་ཀེ་ཊི་འགྲོ་རག་གི་རེད་འགྲོ་དུ་སེམས་ན་ཨེ་འདྲ་མེད་ཡ། འོ་དེ་སར་ཊི་ཕི་ཀེ་ཊི་རག་གི་རེད་བསམ་ནས་ལས་ཀ་བྱེད་དགོས་འདྲ་མེད་ཡ། སྔོན་མ་ཅོ་དེ་ང་ངོ་ཤེས་ཡོད་ར་ནི་རོགས་བྱེད་ཡ་ར་ཁ་མི་འདུག་གཟའ་སྤེན་པ་ཉི་མ་གུང་སེང་ནང་ལ་བསྡད་དེ་འཁྱམ་བསྡད་པ་ལ་རོགས་པ་བྱས་ན་སོ་སོ་སྐྱིད་པོ་དང་སེམས་པ་འོ་དེ་ཕྱིན་ར། ཨ་ནི་ཚང་མ་ལོ་ཨ་ནི་དེ་རིང་ངའི་བརྙན་ཐུང་དང་ལ་མཚམས་བཞག་ཚང་མ་ལོ་སྤྲོ་བོ་ཡོང་བའི་རེ་བ་ཡོད། གལ་སྲིད་ངའི་བརྙན་ཐུང་ད་ལྟ་ཡི་འགོ་ནས་མཇུག་བར་དུ་གཟིགས་མེད་ན་ཡག་པོ་བྱས་ནས་གཟིགས་རོགས་གནང་། ཨ་ནི་ཁྱེད་ཚོ་ད་ཡག་པོ་ཞིག་ཧ་གོ་གི་རེད་ཡོ། ང་ཚོ་བོད་པ་སྤྱི་ཚོགས་ལ་ག་འདྲས་རེད་བཞག་རྒན་ཁོང་ཚོ་ག་འདྲས་འདུག་ཨ་ནི་ཨ་འདྲས་བྱས་ནས། ད་སོ་སོ་རོགས་པ་བྱེད་ཐུབ་ན་ད་ཡག་ཤོས་ར། ལའིཀ་ང་ཚོ་ར་ང་ར་འོ་ནས་རོགས་པ་བྱེད་ཐུབ་མི་འདུག་ར། ཡིན་ན་ཡང་ང་རོགས་པ་བྱེད་ཡ་ལ་ང་སོ་སོ་ཅིག་དགོས་ར། ད་རོགས་པ་བྱེད་ཡ་ལ་ང་གལ་མེད་ར། ཨ་ནི་དེང་སང་ང་སྤོ་རྨོ་མོ་ལ་སེམས་གསོ་བཏང་བྱས་སྤོ་རྨོ་དཔེ་ཡག་པོ་རེད། ད་ལྟ་བུ་བསྡད་འདུག་ཨ་སྐྱིད་པོ་བྱས་བསྡད་ཨེ་འདྲ་ལབ་ཡ་མ་གཏོགས་མི་འདུག་ཡོ་ང་ལ། སོ་ང་གལ་བྱེད་ཐུབ་ཡ་མི་འདུག་ཨ་ནི་མིག་ཆུ་བཏང་བསྡད་ན་ནི་མ་འགྲིག་ར། ཁྱེད་ར་ཡ་ནི་ཡོད་མ་རེད། ལའིཀ་རྨོ་མོ་དེ་ཤི་དུས་སྐབས་ལ་ཡང་ང་ཡོད་སེམས་པ་སྐྱོ་ས་ཁ་ཅན་ལ་རྨོ་མོ་དེ་མོ་རང་ལ་ང་ཚོ་ང་ལོ་20བསྡད་ཡིན་ལ་ཧྲ། ངས་ཅིག་ལའིཀ་ཧས་བེན་ལ་གི་ར་རྨོ་མོ་ལ་ཧས་བེན་ལོ་42ཛ་བསྡད་རེད་ལ་ཧྲ། ཨང་ཁ་སང་ར་ལོ་2 སྔོན་ལ་གྲོངས་རེད་ལ། རྨོ་མོ་དཔེ་སེམས་པ་སྐྱོ་དེ་ཤ་ར། རྨོ་མོ་རང་ལྟ་བས་ནི་སྤུན་ཀྱག་རོ་འདུག་ར། འོ་དེ་ང་སེམས་པ་དགའ་སི་ར། སྤུན་ཀྱག་འདུག་ཨ་ལྟ་རྟོག་བྱེད་མཁན་འདུག་རྨོ་མོ་མོ་རང་ང་ཅིག་བུ་མོ་ག་ཅིག་སྤུ་གུ་རེད། རྨོ་མོ་མོ་རང་ང་ཅིག་བུ་ག་ཅིག་བུ་མོ་རེད་ཅིག་རེད་ཤི། ཨ་ནི་ཉིན་ཞིག་སྤོ་བོ་ལགས་ཅིག་ནི་ཁོ་ར་གཅིག་པུ་འདུག་ཤ། ནང་མི་བུ་སྤུན་ཚོ་ཁོ་ཡོད་ལན་པ་བོད་ལ་ཡོད་ས། ཨ་སྤོ་བོ་ཁོ་རང་འདི་ལས་ཀ་བྱེད་ནས་ཉི་མ་ཚ་བོ་གི་ལས་ཀ་བྱེད་དགོས་ལ་ལས་ཀ་ག་རེ་བྱེད་ཡོད་མེད་ད་ང་ཧ་གོ་མ་སོང་ར། ཡང་སྤོ་བོ་ལགས་འདི་ལ་སྙིང་རྗེ་དཀའ་ངལ་འདུག་ཁོ་ར་གཅིག་པུ་བསྡད་ཀྱི་འདུག་ནང་ལ། ད་ང་ཨིན་ཕོར་མེ་ཤན་མང་མང་ལེན་ནས་ང་གལ་ཆེ་དོན་འདུག་གལ་སྲིད་ལས་ར་ཁྱེད་ཚོ་སྤོ་བོ་རྨོ་མོ་ཚོ་གླིང་སྐོར་འགྲོ་གི་ད། གླིང་སྐོར་དྷ་རམ་ས་ལ་དེ་ངེས་ར་བས་ན་གླིང་སྐོར་འགྲོ་དུས་ག་ལ་སྤོ་བོ་རྨོ་མོ་གཅིག་པུ་གཅིག་པུ་རྒན་གོག་འགྲོ་དུས་ག་ལ་སྐད་ཆ་བཤད་ཤེས་ར། སྤོ་བོ་རྨོ་མོ་མཉམ་དུ་སྐད་ཆ་བཤད་ཕར་ཚུར་ཧ་ཧུ་བྱེད། སྤོ་བོ་རྨོ་མོ་ཁ་ཤས་རླུང་ཟ་གི་རེད་མ་རེད། ད་ག་སྐད་ཆ་རོ་བཤད་ན་ཁ་ཤས་སོ་འགྲོ་ལབ་གི་ར། ཁ་ཤས་ཨེ་རེད་ལབ་གི་མ་རེད་ར། མི་ཚང་མ་གཅིག་པུ་མ་རེད། སོ་སྐད་ཆ་བཤད་ར། སྤོ་བོ་རྨོ་མོ་སོ་སོ་རོགས་པ་བྱེད་ཐུབ་ཀྱི་ཡོད་ན་ཁེ་ཡག་པོ་རེད་ཡ། ཁེ་བཟང་ལ་ན་མི་ལའིཀ་རོགས་པ་བྱེད་ཐུབ་ན་ཡག་པོ་རེད། སྐད་ཆ་དྲིས་ར། སྤོ་བོ་རྨོ་མོ་ནང་ལས་སྟངས་ག་འདྲ་ཡོད་ག་འདྲ་རེད། ཨ་ནི་ག་བྱེད་ཀྱི་ཡོད་རུ་ཡ། གཅིག་པུ་འདྲ་བས་ན་སོ་སོ་རོགས་པ་བྱེད་ཐུབ་ན་ད་ཡག་ཤོས་རེད། རོགས་པ་བྱེད་མ་ཐུབ་མ་ཡིན་ན་སོ་སོ་ངོས་ནས་ག་རེ་ཡིན་པ་དེ་ཏིས་མ་གཏོགས་མེད་ན་ཡང་བྱེད་ན་ཡག་པོ་འདུག་ལས་ར། ལའིཀ་སྤོ་བོ་རྨོ་མོ་ཁ་ཤས་ལ་ད་ལ་བདེན་སྲུང་གི་རོགས་པ་བྱེད་དགོས་རེད། ང་ལ་བྱེད་ཀྱི་འདུག་འོ་འདི་ལ་ང་དཔེ་ཡག་པོ་མཐོང་སོང་ར། སོ་འོ་འདི་རང་ཡིན་ལས། ཨ་ནི་ཁྱེད་ཚོ་ཀུ་ཅི་འོ་འདི་ག་རང་ད་སྤོ་བོ་རྨོ་མོ་ཐུག་འགྲོ་བྱེད་འདུག་ག་ལས་ཕར་ཚུར་ཨིན་ཊར་ཨེཀ་ཊི་བྱེད་སྐད་ཆ་རོ་བཤད་འདི་བྱེད་རོགས་གནང་ལས། དེ་རིང་གི་བརྙན་ཐུང་ད་ག་རང་ཡིན། ཚང་མ་ལ་ལྕགས་པོ་ཞུ་གནང་བྱེད། བརྙན་ཐུང་ང་རྗེས་སུ་ཨ་ནི་ངས་ཅིག་རྒྱབ་སྐྱོར་གནང་མཁན་འདི་ཚོར་དམིགས་བསལ་ཐུགས་རྗེ་གནང་། རྒྱབ་སྐྱོར་གནང་མཁན་ག་ཚོད་མང་པོ་སབ་སི་ཀ་རའི་བར་གཅིག་གཉིས་མ་གཏོགས་མ་འཕར་ནས་ང་སེམས་པ་ཡོད་དགའ་ཡི་འདུག་ཨེཊ་ལིསཊ་ཨོ་ད་མི་འདི་ངས་ཅིག་བརྙན་ཐུང་སྣང་བ་འགྲོ་འདུག་བ་བསམ་ན་ང་བརྙན་ཐུང་མང་པོ་བཟོ་ཡས་འགྲོ་འདུག་ཡ། འོ་འདི་ག་རང་བཞག་བའི་ཚང་མ་ལོ།